རྣམ་པ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་དེ་ང་ཚོའི་གི་འཛིན་གྲྭ་12ཀྱི་སློབ་ཕྲུག་ཚོ་ལ་ཨ་ནི་རྒན་ལགས་རྣམ་པ་ཚོ་གི་ཨ་ནི་ངོ་ཐུག་གི་ང་ཚོ་ལས་རིམ་ཅིག་བཟོས་ཡོད་རེད། ད་དེ་ང་ཚོ་དེའི་དེ་ཌེ་ར་ཌུན་རྒྱལ་རྒྱུད་ཉེ་འཁོར་གྱི་ཨ་ནི་བོད་མི་སྡོད་གནས་ཁག་ལ་ཡོད་པའི་ང་ཚོ་འཛིན་གྲྭ་12ཀྱི་སློབ་ཕྲུག་ཚོ་ལ་ཨ་ནི་རྒན་ལགས་རྣམ་པ་ཚོས་ཀྱི་སྤུ་གུ་ཚོ་ཅིག་ཐུག་ཨ་ནི་ད་ག་ནང་བཞིན་སྤུ་གུའི་གི་ཕ་མ་ཚོ་དང་ཅིག་མཇལ། མཇལ་ནས་ད་ད་ལྟ་བར་དུ་ང་ཚོའི་དྲ་ཐོག་ནང་ལ་ཕར་བསླབ་བསྡད་ཀྱི་ཡོད་རེད། ཨ་ནི་དྲ་ཐོག་ལ་བསླབ་པ་འདི་ཨ་ནི་སློབ་ཕྲུག་ཚོའི་ངོས་ནས་ཨ་ནི་གོ་རྟོགས་ག་ཚོད་ཅིག་ཡོང་གི་ཡོད་དང་། ཨ་ནི་འདི་ལ་ཅིག་སློབ་ཕྲུག་སོ་སོའི་གི་ཕ་མ་ངོས་ནས་འདི་ལ་ཐུགས་སྣང་ཆེ་ཆུང་ག་ཚོད་ཅིག་ཡོང་གི་ཡོད་དང་། ད་འདི་གས་འདི་ཨ་ནི་རྒན་ལགས་རྣམ་པ་ཚོ་གི་སློབ་ཕྲུག་དང་ཕ་མ་གཉིས་ཆ་མཇལ་བྱས་བྱས་ཨ་ནི་ཅིག་བཀའ་མོལ་ཅིག་ཞུ་ཡས་དེ་ང་ཚོ་གལ་ཆེན་པོ་མཐོང་བ་རེད། དེ་མཐོང་བྱས་བྱས་ང་ཚོ་རྒན་ལགས་རྣམ་པ་ཚོ་མར་ཕེབས་ཡས་ཀྱི་ལས་རིམ་ཅིག་བཟོས་ཡོད་རེད། ད་རྒན་ལགས་རྣམ་པ་ཚོ་གི་མ་གིར་ཕེབས་པའི་ཁ་ཐུག་ལ་ག་རེ་གནང་གི་ཡོད་རེད་ཟེར་ན། ཨ་ནི་སློབ་ཕྲུག་སོ་སོའི་གི་ཨ་ནི་དྲ་ཐོག་ལ་ཨ་ནི་ཡར་ཅིག་ནང་ལས་བསྐུར་བཞག་པ་དེ་ཚོ་དང་། ཨ་ནི་སོ་སོས་བྲིས་བཞག་པ་དེ་ཚོ་དྲ་ཐོག་ནས་རྒན་ལགས་ཚོ་ལ་ཡར་སྤྱན་འབེབས་ཞུ་གི་ཡོད་རེད། རྒན་ལགས་ཚོ་གིས་ཨ་ནི་དྲ་ཐོག་ནས་སྤྱན་འབེབས་ཞུས་པ་དེ་གས་དེ་ལ་ཡར་ཨ་ནི་བཟོ་བཅོས་སྐྱོན་བྱས་མར་གནང་གི་ཡོད་རེད། ད་དེ་གས་དེ་གནང་པ་དེ་སློབ་ཕྲུག་དེ་ཚོ་གིས་ཨ་ནི་སོ་སོ་སོ་གི་བྲིས་དེབ་ཀྱི་ནང་ལོགས་ལ་ག་ཚོད་ཉར་ཡོད་དང་། ཨ་ནི་ཡང་ཅིག་ནང་ལས་བསྐུར་བ་དེ་གས་དེ་ཨ་ནི་སློབ་ཕྲུག་སོ་སོའི་གི་ནང་ལས་བྱས་པ་དེ་རྒན་ལགས་ཚོ་ལ་ཡར་དྲ་ཐོག་ལ་ཡར་སྤྱན་འབེབས་ཞུ་གི་ཡོད་རེད། སྤྱན་འབེབས་ཞུས་པ་དེ་སློབ་ཕྲུག་སོ་སོ་རང་གི་བྲིས་ཀྱོག་ཡིན་དང་། ཡང་སློབ་ཕྲུག་གཞན་པ་ཅིག་གིས་བྱས་བྱས་བྱས་དེ་ནས་བཤུས་ནས་ཡར་བཏང་ཀྱོག་ཡིན། དེ་ཨ་ནི་རྒན་ལགས་རྣམ་པ་ཚོ་མ་གིར་སློབ་ཕྲུག་ཚོ་མཇལ་ནས་ཨ་ནི་སོ་སོའི་གི་ནང་ལས་བྱས་པ་དང་། ཨ་ནི་སོ་སོའི་གི་བྲིས་དེབ་ནང་ལ་བྲིས་བཞག་པ་དེ་ཚོ་སློབ་ཕྲུག་སོ་སོའི་གི་ངོ་ཐོག་རང་ཤེས་ཀྱི་ཡོད་དང་མེད་དེ་རྒན་ལགས་རྣམ་པ་ཚོ་གིས་ཞིབ་བཤེར་ཅིག་གནང་གི་ཡོད་རེད། དེ་ངས་ཕན་ཐོགས་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད་རེད། དེ་དང་ཆབས་ཅིག་ཨ་ནི་ད་སློབ་ཕྲུག་ཚོ་ད་ལྟ་ང་ཚོ་ཏོག་དབྱིབས་སྐབས་ལ་ཁྱིམ་ཚང་ནང་ལ་ཕེབས་ཐུབ་ཀྱི་མེད་ཙང་སོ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 འི་ནང་ལ་བཞུགས་ཡོད་རེད། སོ་སོའི་ནང་ལ་བཞུགས་དུས་ཙམ་ནས་ད་སློབ་ཕྲུག་ཚོ་སྤྱིར་བཏང་གི་ལོ་གཞོན་པ་ཟེར་ཏེ་རྣ་བ་གཡེང་འགྲོ་ཡ་ཞིག་ཡོད་རེད། བྱས་ཙང་དེ་འདྲའི་གི་སྐབས་ལ་ཨ་ནི་ཕ་མ་སོ་སོའི་གི་སློབ་ཕྲུག་མཉམ་དུ་བསྡད་ནས་དུས་ཚོད་བཏང་བྱས་བྱས་ཨ་ནི་ཕ་མ་སོ་སོའི་ངོས་ནས་སློབ་ཕྲུག་ཚོ་ལ་ཡ་ཨ་ནི་སྐྱོར་དང་མ་སོང་ན་ག་ཚོད་རྒྱབ་ཐུབ་ཀྱི་ཡོད་རེད། དེ་ཅིག་རྒན་ལགས་ཚོས་ཨ་ནི་ཕ་མ་མཉམ་དུ་བཀའ་མོལ་གནང་ཡ་དང་། ཨ་ནི་དྲ་ཐོག་ཐོག་ནས་མར་བཀའ་མོལ་གནང་བསྡད་པའི་ཁ་ཐུག་ལ་སློབ་ཕྲུག་སོ་སོ་ལ་ཕྲ་ལ་ཕྲན་བུ་གི་ནོར་འཁྲུལ་དང་སྐྱོན་བྱུང་བ་དེ་གས་དེ་ཨ་ནི་རྒན་ལགས་རྣམ་པ་ཚོ་གི་ཕ་མ་ཚོ་ལ་མར་བཀའ་མོལ་ཞུ་དགོས་པ་རེད། དེ་བཀའ་མོལ་ཞུས་པ་གཞིར་བཟུང་གིས་ཨ་ནི་ཕ་མ་སོ་སོའི་གི་སློབ་ཕྲུག་ཚོ་ལ་ཡང་བསྐྱར་ཨ་ནི་དུས་ཚོད་དེ་བཏང་པ་དང་། ཨ་ནི་ད་ག་ནང་བཞིན་དེ་གས་དེ་རྒན་ལགས་ཚོ་གི་མར་ཕ་མ་ཚོ་ལ་རེ་སྐུལ་ཞུས་པ་ནང་བཞིན་ཡོང་གི་ཡོད་དམ་མེད་དེ་གས་དེ་ཨ་ནི་ཕ་མ་མཉམ་དུ་བྱས་བྱས་བཀའ་མོལ་གནང་བྱེད་ཡ་དེ་འདྲས་ཀྱི་ལས་གཞི་ཞིག་རེད། བྱས་ཙང་འདི་ལས་གཞི་བྱས་བྱས་ད་ལས་གཞི་དེ་ཨ་ནི་ང་ཚོ་དེ་ལྡེ་ར་ལྡུན་རྒྱལ་རྒྱུད་ལ་ཡོད་པའི་གི་སློབ་ཕྲུག་དེ་གས་དེ་ཨ་ནི་ང་ཚོ་བདེ་སྐྱིད་གླིང་ཨ་ནི་བོད་ཁྱིམ་ཡན་ལག་སློབ་གྲྭའི་ནང་ལ་ཕ་གིར་གྲ་སྒྲིག་བྱས་བྱས་ཕ་གི་ནང་ལ་བསྐོང་གནང་གི་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་ཕར་ཨ་ནི་ཧ་བ་པུར་རེད། བའུ་ཝ་ལ་རེད། ཨ་ནི་ཅིག་དེ་ནས་ཕར་ད་ག་ནང་བཞིན་པའུན་ཏ་པུར་བ་ལ་ཡོད་པའི་སློབ་ཕྲུག་དེ་གས་དེ་ཨ་ནི་ཧ་བ་པུར་ཕ་གིའི་གཞིས་འགོ་ལ་སྐྱབས་འཇུག་ཞུས་བྱས་ཧ་བ་པུར་གཞིས་འགོ་གིས་ཨ་ནི་ཕ་གིར་ཕྱག་རོགས་གནང་བྱས་བྱས་ཁོ་རང་ཚོ་ཕ་གིར་འཛོམས་བྱས་བྱས་འདུག་ཟེར། ད་ད་རེས་ང་ཚོའི་བྱེད་ཡ་དེ་འཛིན་གྲྭ་12དེ་གས་དེ་རེད། ཨ་ནི་དེ་ནས་རིམ་པས་ཨ་ནི་འཛིན་གྲྭ་10པ་དེ་གས་དེ་གནང་གི་རེད། གང་ཡིན་ཟེར་ན་འཛིན་གྲྭ་10པ་དེ་དང་12དེ་ཨ་ནི་མ་འོངས་པ་ན་བོར་ཌི་ཡིག་ཚད་བཏང་མཁན་རེད། ཨ་ནི་དེ་དང་ཆབས་ཅིག་ཨ་ནི་དེ་ནས་མར་ག་ལེ་ག་ལེ་མར་ཕྱིན་བྱས་ཨ་ནི་འཛིན་གྲྭ་11 དགུ་པ། བརྒྱད་པ། ཨ་ནི་མདོར་ན་ཅིག་དྲུག་པ། དྲུག་པ་ཡར་འདབས་དེ་གས་ལ་ཡ་ཨ་ནི་ང་ཚོ་ཉེ་འཁོར་ལ་ཡོད་པ་དེ་གས་ཚང་མ་ལ་དེ་འདྲས་ཀྱི་ངོ་ཐུག་གི་པྲོ་གྲམ་ད་ཅིག་ལས་གཞི་ཨིན་ཇི་ནང་ལ་ཡིན་ན་ཀོན་ཊེཀ་པྲོ་གྲམ་ཟེར་བྱས་ལབ་ཀྱི་འདུག་བ། བྱས་ཙང་དེ་འདྲས་ཀྱི་ལས་གཞི་སྒང་ལ་ད་ང་ཚོ་ཕེབས་ཀྱི་ཡོད་རེད། ཨ་ནི་རྒན་ལགས་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་དཀའ་ལས་ལ་མ་འཛེམས་པ་བྱས་བྱས་ཨ་ནི་དེ་ནས་ཕར་ང་ཚོ་སློབ་གྲྭའི་ལས་ཁུངས་ནས་འཆར་གཞི་ཞུས་པ་གཞིར་བཟུང་གི་རྒན་ལགས་ཚོ་ཕེབས་ཀྱི་ཡོད་རེད། ཁྱིམ་ཚང་གཞུང་ནས་ཡིན་པ་ཡིན་ན་ཨ་ནི་ཅིག་ཕེབས་འགྲོ་བཏང་ཡ་རེད། དེ་གས་དེ་ད་འགྲོ་གྲོན་ལ་མ་འཛེམས་པ་བྱས་བྱས་ང་ཚོ་གཞིས་ཆགས་ཁག་ལ་བཏང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་ད་སློབ་ཕྲུག་སོ་སོ་དང་ཕ་མ་སོ་སོས་དེ་ཚོའི་སྒང་ལ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་ཡིན་དུས་ད་རེས་ཀྱི་ང་ཚོའི་ངོ་ཐུག་གི་ལས་གཞི་དེ་དེ་འདྲས་རུ་བྱས་བྱས་ཨ་ནི་དེ་ཚོའི་རྒན་ལགས་རྣམ་པ་ཚོ་ཕེབས་པའི་ཁ་ཐུག་ལ་ཨ་ནི་ཅིག་སྐུ་ངོ་དྲུང་ཆེ་ཡིན་པ་ཡིན་ན་ཅིག་ཧ་བ་པུར་རྒྱལ་རྒྱུད་ལ་ཕེབས་ཡ་རེད། ཨ་ནི་ང་རང་འདྲ་བོ་ཡིན་པ་ཡིན་ན་ཨ་ནི་བདེ་སྐྱིད་གླིང་འདི་པར་ཡོང་བྱས་བྱས་ཡང་ཅིག་རྒན་ལགས་ཚོ་དང་ཕ་མ་ཚོ་དང་སློབ་ཕྲུག་ཚོ་ངོ་ཐུག་སྐབས་ལ་བཀའ་མོལ་འདྲ་ཞིག་ག་འདྲས་ཡོང་གི་འདུག་དེ་ཚོ་རྟོག་ཞིབ་འདྲ་ཞིག་བྱེད་ག་ཕྱིན་བྱས་བྱས་མདོར་ན་ད་ང་ཚོའི་བོད་ཁྱིམ་ངོས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་གང་ལྟར་འཛིན་གྲྭ་དངོས་སུ་ཚུགས་མ་ཐུབ་པ་ཡིན་ན་དྲ་རྒྱའི་ཐོག་ནས་བསླབ་བཞག་པ་འདི་གས་འདི་ལ་འཐུས་ཤོར་མ་ཡོང་ཡ་ད་དེ་འདྲས་ཀྱི་ང་ཚོའི་རེ་བ་རེ་བརྒྱབ་བྱས་ད་རེས་ངོ་ཐུག་གི་ལས་གཞི་བཟོ་ཡ་དེ་དེ་འདྲས་འདྲ་ཞིག་རེད། ཨ་ནི་མ་འོངས་པ་ནས་ད་འདི་གས་འདི་ལ་ཡ་ཨ་ནི་སྐྱོན་གནད་འདི་གས་འདི་ལྟ་གི་ལྟ་གི་བྱས་བྱས་ཨ་ནི་ང་ཚོས་འདི་ལ་ཡ་ཡར་རྒྱས་བཏང་ཡ་ག་ རེ་འདུག་ཨ་ནི་ང་ཚོ་བསམ་བློ་བཏང་གིན་བཏང་གིན་བྱས། ཨ་ནི་དེའི་འབྲེལ་ཡོད་ཚོ་དང་གོ་བསྡུར་ཞུ་གི་གོ་བསྡུར་ཞུ་གི་ཞུ་གི་བྱས་བྱས། ཨ་ནི་ང་ཚོའི་ཁ་ཅིག་ཡར་རྒྱས་ཀྱི་དང་ཅིག་ཡང་ཅིག་སྐྱོན་ཤོར་བ་དེ་གའི་དོར་དགོས་ཡ་དེ་གའི་དེ་ཡར་དོར། བླང་བྱ་དེ་གའི་དེ་ཡར་བླངས་བྱས་བྱས། ཨ་ནི་ཡག་རུ་འགྲོ་ཡ་ང་ཚོས་རེ་བ་རྒྱབ་ཀྱི་ཡོད་ཅེས་ཞུ་བ་ཡིན། ཐུགས་རྗེ་གནང་སོང་།